དུས་རབས་བདུན་པ་བརྒྱད་པ་དགུ་པ་དངོས་གནས་དྲང་གནས་ཀྱི་དཔེ་ཆོས་རྒྱལ་ག་ཚོད་ད་རྣམ་དཔྱོད་ཅན་དཔེ་སྙིང་སྟོབས་ཅན་དེ་ཚོའི་ད་དཀའ་ཐུབ་ཀྱིས་ད་བོད་ཀྱི་གནས་སྟངས་འདི་རིམ་པས་རིམ་པས་ཀྱི་བོད་སིལ་བུ་ཆགས་ནས་ད་དཔེ་བོད་སྐྱོ་པོ་ཞེ་པོ་ཆགས་པ་དང་། དེའི་ཆབ་སྲིད་ཀྱི་ཐོག་ནས་ད་སྐྱོ་པོ་ཞེ་པོ་ཆགས་པ་རེད་དེ། ཡིན་ནའི་བོད་མི་རིགས་ཅིག་ཞེན་ཁོག་ཅིག་དང་བོད་མི་རིགས་ཀྱི་ཅིག་ལྟ་གྲུབ་ཅིག་ཟིན་བསྡད་དེ་ཆོས་ཕྱོགས་ཐོག་ནས་ཟིན་འདུག་བ། འོ་ད་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་སུ་རྫོགས་པ་དེ་ཡི་གེ་གཅིག་རེད། སྐད་གདངས་མི་འདྲ་མི་འདྲ་ཡོད་རེད། ཡི་གེ་གཅིག་རེད། ཨེ་ནི་བཀའ་འགྱུར་བསྟན་འགྱུར་གཅིག་གྱུར་འདུག་བ། དེས་བོད་རྡོག་རྡོག་ཅིག་སྒྲིལ་ཡ་དེ་དེས་བྱས་འདུག་བ། ཁོ་ཆབ་སྲིད་མ་རེད་བ། ཆབ་སྲིད་མ་རེད་དེ་ཆབ་སྲིད་ཀྱི་རྩ་བ་གཅིག་འདུག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ངས་དེ། ང་ད་བོད་པ་ཞིག་པའི་ངོས་ནས་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་པའི་དངོས་གནས་དྲང་གནས་ཀྱི་བོད་ཀྱི་འཛམ་བུ་གླིང་སྤྱི་ལ་བོད་ཀྱི་ད་ཕན་ཐོགས་བྱེད་ཡག་གི་ནུས་པ་ཡོད་བསྡད་པ་ཅིག་ད་དེ་འདྲའི་དེ་ཅིག་རང་གི་གཅེས་ནོར་དེ་ངོ་ཤེས་པ་བྱས་བྱས་དེ་བདག་པོ་རྒྱག་ཡག་བདག་པོ་རྒྱག་ཡག་ཟེར་མཁན་དེ་ཅིག་མཆོད་གཤོམ་ཅིག་བསྒྲིགས་དེ་འདྲའི་ཅིག་སྐུ་གསུང་ཐུགས་རྟེན་བཞག་བཞག་པ་ལག་པ་ཕྲེང་བ་རུ་འཁྱེར་བཞག་པ་དེ་མ་རེད། བདག་པོ་རྒྱབ་སྟངས་དེ་སློབ་སྦྱོང་བྱས་ནས་བདག་པོ་སེམས་ཀྱི་ནང་ནས་རྒྱབ་དགོས་རེད་མ་གཏོགས་ཅ་ལག་བདག་པོ་རྒྱབ་པ་ནང་བཞིན་རྒྱག་མེད་པ། སྤྱིར་ཤེས་ཡོན་ཟེར་ལབ་ན་སེམས་ཀྱི་ནང་ལ་ཡོད་རེད་མ་གཏོགས་ཕྱི་ལོགས་ལ་བཞག་ཅིག་མ་རེད་པ། ཕྱི་ལོགས་ལ་ཡོད་མེད་པ། བྱས་ཙང་ཀ་སློབ་སྦྱོང་བྱས་ནས་གང་ལྟར་སངས་རྒྱས་པའི་ཆོས་ཀྱི་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་དེའི་དེ་སློབ་སྦྱོང་བྱས་ནས་ཤེས་པ་ཞིག་བྱུང་ན་ད་བདག་པོ་རྒྱབ་པ་རེད། སོ་སོའི་སེམས་ལ་ཕན་ནའི་དེས་ཕན་གྱི་རེད། ཉམས་ལེན་འདུག་ཟེར་ནས་བྱེད་རྒྱུ་རེད་མ་གཏོགས། གཞི་ལམ་འབྲས་གསུམ་གྱི་རྣམ་གཞག་མ་ཤེས་པའི་ཐོག་ནས་ཨ་ནི་དད་པ་ཙམ་སྒང་ཕྱིན་པ་ཡིན་ན་དབང་རྟུལ་དད་པའི་རྗེས་འབྲང་འགྲོ་སྟངས་ཆགས་བསྡད་ཡོད་རེད། ཟེར་བ་དེ་འདྲ་ཡིན་དུས་དེ་ངས་ད་ལས་འགན་ལ་གཙོ་བོ་བརྩིས་ཞེས་བཤད་བསྡད་ཀྱི་ཡོད། དེ་ཁྱེད་རང་ཚོ་དེའི་ཟུར་ཅིག་ཡིན། ག་སོག་རེད། ལས་བསྡོམས་ཟུར་ཅིག་ཡིན། ད། བོད་པའི་ཆབ་སྲིད་ཀྱི་ཐོག་ཆ་བཞག་ནས་རྩ་བའི་བོད་པའི་ཆོས་དང་རིག་གཞུང་འདི་གཏིང་ཟབ་པོ་ཡག་པོ་ཞེ་པོ་ཞིག་ཡོད་བསྡད་པ་འདི་ང་ཚོ་མ་བརླག་པ་ཅིག་ཡག་པོ་ཟིན་ཐུབ་ན་བོད་པའི་ཆབ་སྲིད་ཀྱི་སྟོབས་ཤུགས་འདི་ག་ནས་སླེབས་ཡོང་གི་ཡོད་རེད། དཔེར་ན་ད་སྔས་མ་73ལོར་ངས་དེ་གི་ལབ་པ་དེ་རེད། 73ལོ་ལ། སྤྱི་ལོ་1973ལོ་ལ་ང་ཐོག་མར་ཡུ་རོབ་ལ་ཕྱིན་པ་རེད། དེ་དུས་ཏཱ་ལ་ལ་ཉིན་བྱེད་འདས་པོ་དེ་ཡོད་རེད། བྱས་ནས་ཨ་ནི། ངས་དེ་ཡུ་རོབ་ལ་ད་ལུང་པ་མང་པོ་ཅིག་ལ་ཕྱིན་པ་ཡིན་དེ་དུས། བྱས་ནས་བོད་སྐོར་ཆབ་སྲིད་ཀྱི་གནས་ཚུལ་ཚིག་གཅིག་བཤད་མེད་དེ་དུས། ཅེས་གང་ལྟར་ཡིན་ནའི། ཅིག་སྤྱི་སེམས་ཟེར་ཡ་འདི་ད་བཤད་བསྡད་པ་རེད་ངས་དེ། Universal Responsibility ཟེར་ཡ་འདི་བཤད་བསྡད་པ་རེད་ད། དེ་ཚོ་ཁོང་ཚོ་ཁ་ཤས་ཀྱིས་དེ་དུས། ད་ངས་ཆབ་སྲིད་སྐོར་ཁྱོན་ནས་བཤད་མ་སོང་། ཙང་ད་ཆབ་སྲིད་སྐོར་བཤད་དགོས་ཀྱི་ཟེར་ནས་དེ་འདྲ་ཟེར་མཁན་བྱུང་བ་རེད། དེ་དུས་ཏཱ་ལ་ལགས་ཀྱིས། བོད་ཀྱི་ཆབ་སྲིད་ཟེར་ནས་སྐད་བཤད་ཀྱི་ཡོད་མ་རེད་དེ། ཨ་ནི་Universal Responsibility ཟེར་ཡ་དེ་ཆབ་སྲིད་ཆེན་པོ་ཅིག་རེད་ཟེར་ནས་ཏཱ་ལ་དུས་དུས་ཟེར་གྱི་ཡོད། ཤར་ཆོས་ཅན། བྱང་ཆུབ་ཆོས་ཅན། ཨ་ནི་ཚང་མས་དགོངས་པ་མངའ་གསལ་བཞིན་ལྟར། བོད་ཀྱི་རྩ་དོན་གྱི་ཆེད་དུ་སྐྱབས་མགོན་རིན་པོ་ཆེ་འདས་པའི་ལོ་45འི་རིང་ལ་ལམ་སྟོན་དབུ་ཁྲིད་འོག་ལ་ཡ། ད་གནས་ཚུལ་རབ་ཞག་གི་བཟང་དུ་རབ་ཕྱིན་རྗེས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འབྲེལ་ཡོད་ཀྱི་ལས་ཁུངས་ཀྱི་འགོ་ཁྲིད་རྣམ་པ་ཚོ་དང་བཀའ་བསྡུར་གནང་ཡ། ད་འབད་བརྩོན་འདུག་བྱས་ནས། ད་གནས་ཚུལ་གང་ག་གསལ་པོ་དང་ཞིབ་ཚགས་པོ་ཅིག་གི་ཐོག་ནས་བཀའ་བསྡུར་གནང་ཡ་དང་ཨ་ནི་ཞལ་ལག་གསོལ་ཇ་གཟིགས་སྐོར་དེ་ཚོའི་སྐབས་ལ་ད་ཡང་ཡང་ཅིག་གནས་ཚུལ་མང་པོ་ཐོག་ལ་ཡ་བགྲོ་གླེང་ལྷུག་པོ་རབ་ཅིག་བྱུང་རྗེས་འདུག་བྱུང་འདུག་སྡོམ་རྒྱབ་ཡོང་དུས་སྐབས་ལ་ད་ང་རང་ཚོ་རིན་པོ་ཆེ་རྣམ་པ་ཚོས། རྒྱལ་སྤྱིའི་ནང་ལ་ང་ཚོའི་ལས་འགུལ་ཤུགས་ཆུང་རུ་བཏང་ཡག་གི་ཆེད་དུ་རེད། ང་ཚོའི་ངོས་ལ་འདོད་ཚུལ་དེ་རིང་པོ་ཅིག་ཡོད་མ་རེད། ང་རང་ཚོ་སྐུ་ཚབ་དངོས་སུ་ཕེབས་ནས་ཀྱི་བཀའ་མོལ་གནང་བྱས་ཕར་ཚུར་བགྲོ་གླེང་གནང་བའི་གནས་སྟངས་དེ་རེད། དེའི་ཐོག་ནས་བལྟས་པ་ཡིན་ནའི་ཏན་ཏན་ད་རེ་བ་ཡོད་པ་རེད་པ་ཅིག་གི་འདུག་སེ་གནས་ཚུལ་ཅིག་གང་མགྱོགས་མགྱོགས་ཅིག་ལ་ཡ་སྐུ་ཚབ་ཚོགས་པ་ཐེངས་བཞི་པ་དེ་ཕར་ཕེབས་ཐུབ་པ་ཡིན་ན། ཨ་ནི་ག་འདྲས་བྱས་ནས་ཞི་མོལ་གྱི་ལམ་ནས་སྐྱབས་མགོན་རིན་པོ་ཆེ་རྒྱ་ནག་དང་བོད་ལ་ཕེབས་ཡག་གི་གོ་སྐབས་ཤིག་བཙལ་དགོས་ཡོད་འགྲོ། རིན་པོ་ཆེ་ཕེབས་མེད་ན་ལུང་པ་དེ་ཡར་རྒྱས་འགྲོ་ཡ་ཡོད་མ་རེད། ད་དེ་སྐད་ཆ་དྲང་པོ་རེད། ད་ཧི་མ་ལ་ཡ་རི་རྒྱུད་གངས་ཅན་པ་ཁོངས་སུ་འགྲོ་དགོས་དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་ནས་ཟེར་གྱི་ཡོད་རེད། ད་དངོས་གནས་དྲང་གནས་ལོ་རྒྱུས་ནང་ལ་ཉག་ཕྲ་བའི་སྐབས་ལ་ཡ་ཐུགས་གསལ་བ་མ་གཏོར་ནས་ལུང་པ་འདི་འདྲ་ལ་ཡང་དང་ཡང་དུ་ཕེབས་ཡ་དེ་ཞེ་པོ་ཅིག་རེད་བ། དེའི་ནང་ནས་བོད་ས་ཤོར་ཡ་དེ་59ལ་ཤོར་བ་རེད། འདི་ལ་63ལ་ཕེབས་ཡ་རེད་ཟེར་ན་དེ་བསམ་བློ་བཏང་ཡ་ཞེ་པོ་ཅིག་ཡོད་རེད་ཡ། གཞན་པ་ཡིན་གྱི་ན་ཨ་ནི་སོ་སོ་བསྡད་ས་གཏན་འཁེལ་ལ་མ་འཁེལ་ལ་རེད། སོ་སོ་ག་བ་བསྡད་ག་བ་འགྲོ་ཤེས་ཀྱི་ཡོད་མ་རེད། ཨ་ལ་མི་གཞན་པ་ལ་རོགས་པ་བྱེད་སེམས་ལ་དྲན་ཡ་དེ། དེ་ད་ག་སེ་མ་རེད་བ། ཚོས་དེ་གཅིག་པུ་སྒང་ལ་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་ཡིན་པ་དེ་ཧ་གོ་ཐུབ་འདུག་དང་པོ་དཔེ་དེ་སྒང་ལ་ག་ས་ནས་སྐུ་ངོ་ཏཱ་ར་གིས་འདི་གསུངས་པ་ཟེར་གི་འདུག་ལ། མི་མང་ཅིག་ལ། ད་ཁྱེད་རང་ཚོ་ཉིན་གུང་རྒྱལ་བ་རིན་པོ་ཆེ་ཞལ་ལག་ཅིག་གྲ་སྒྲིག་ཅིག་ཐུབ་ཀྱི་རེད་པས་ཟེར་ནས་གསུངས་རེད་ཟེར། ད་སྐད་ཆ་དེ་ཧ་གོ་ད་ལུང་པ་ག་འདྲ་ཡིན་པ་དེ། ཉིན་གུང་སྐུ་མདུན་ལ་ཞལ་ལག་ཅིག་གྲ་སྒྲིག་ཅིག་ཐུབ་ཀྱི་རེད་པས། ག་འདྲ་ཞུས་རེད་ཟེར་གོ་རེད། ད་སྐད་ཆ་དེ་གི་ད་སྡོམ་རྒྱག་བཤད་ཡོད་རོ། ད་གནས་སྟངས་སྐབས་དེ་དེ་ག་འདྲ་ཅིག་ཡིན་པ་དེ། བྱས་ཙང་དེ་སྒང་ལ་ད་ལུང་པ་དེ་འདྲའི་སྐྱོ་བོ་ཡིན་ནའི་སྐུ་མདུན་དེ་ལ་ཕེབས་ནས་ཅིག་དེ་ཟེར་བའི་རྗེས་བཟུང་ནས་ལམ་སྟོན་གནང་ཡ་རེད། བཀའ་ཆོས་གནང་ཡ་རེད། ཧ་ལས་པ་ད་བསམ་གྱིས་མི་ཁྱབ་པ་རེད་བ། རྣམ་ཐར་འདི་ཚོ། སྐྱབས་མགོན་རིན་པོ་ཆེ་ཕེབས་པ་མ་ཟད་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ཁོང་གི་མཚན་ཞབས་གཟིགས་སྐོང་མཚན་ཞབས་རིན་པོ་ཆེ་དེ་ང་ད་སྤི་ཏི་ལུང་པ་སྤྱི་ཡོངས་ལ་བཤད་ན་ཡོངས་འཛིན་རྣམ་པ་གཉིས་ཕེབས་ཡོད་རེད། ནི་རྙིང་མ་གི་ད་ལྟ་བདུད་འཇོམས་རིན་པོ་ཆེ་ཕེབས་ཡོད་རེད། ཁོང་རྣམ་པ་ཚོ་ཕེབས། དེ་འདྲའི་བྱས་ནས་ཡར་རྒྱས་འགྲོ་རེ་འགྲོ་རྒྱུ་རེད། ཨ་ནི་སྐུ་མདུན་ཅིག་ཕེབས་ཚེ་སྒང་ལ་རྒྱ་གར་གཞུང་གིས་ལམ་ཁ་མེད་ས་ལ་ལམ་ཁ་བཟོས། ཆ་རྐྱེན་ཆུ་མེད་ས་ལ་ཆུ་འཐེན། ད་དེ་ཚོ་ད་བཤད་མ་དགོས་རེད། ལྷག་པར་དུ་སྐུ་མདུན་ཕེབས་ནས་པའི་ལམ་སྟོན་གནང་ཡ། འདི་འདྲ་བྱེད་འདི་འདྲ་བྱེད་ཟེར་ནས་དཔེ་བཞག་ན་སློབ་གྲྭ་བཙུགས་ཡ་རེད། དཔེ་བཞག་ན་སྐུ་མདུན་ཚར་གཅིག་འདི་ཕེབས་ནས་ཐུགས་ཕམ་ཞེ་པོ་བྱུང་བའི་ལོ་རྒྱུས་ཡོད་རེད། བོད་པའི་མི་མང་ཚོ་དཔེ་སྐྱོ་བོ་འཚོ་བ་ད་ཚོ། དེ་ཅི་དེ་ནི་ཕྱིས་སུ་ད་སྐབས་དེ་དུས་སྐུ་མདུན་འདི་བཀའ་གནང་རེད་ས། ད་ཁྱེད་རང་ཚོ་ཧར་ད་བར་ད་ཅི་ཞིག་ད་ཡག་པོ་ཆགས་ཀྱི་རེད་ས། ད་ཕྱིས་སུ་ལུང་པ་ལ་ཀུ་ཤུ་ད་དེ་ཚོ་བཅག་ཀུ་ཤུ། སྔོན་མ་ཡིན་ན་ཀུ་ཤུ་ཡོད་མ་རེད་བ། ཀུ་ཤུ་དེ་ཚོ་བཏབ་དེ་འདྲ་བྱས་ནས་ཡག་པོ་ཆགས་ཡིན་ཚེ་སྐུ་མདུན་ཚར་གཅིག་ཕེབས་ནས་དཔེ་ཐུགས་མཉེས་པོ་བྱུང་ཡོད་ཟེར། ད་དངོས་གནས་ཡག་པོ་ཆགས་འདུག་ཟེར་ནས། ད་གོང་ས་མཆོག་གི་བཀའ་དྲིན་ད་ཟེར་ཐབས་ཡོད་མ་རེད། གོང་ས་མཆོག་འདིར་ཕེབས་པ་ལ་བརྟེན་ནས་དཔེ་བཞག་ན་ཨ་ནི་ཅིག་ཡུལ་མི་གི་ཕྲུ་གུ་དེ་འདྲའི་བོད་པའི་ནི་སྤྱི་ཚོགས་ནང་ལ་སློབ་གྲྭ་ལ་འགྲོ་ཡ། སྨན་རྩིས་ཁང་ལ་འགྲོ་ཡ། ཨ་ནི་བོད་ཀྱི་ལྷོ་ཕྱོགས་དགོན་པ་ཁག་ལ་འགྲོ་ཡ། འོ་དེ་འདྲའི་གི་མཚོན་པའི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་ང་རང་ཚོ་བོད་པ་གཅིག་པུ་མ་རེད། ད་དེ་བཀའ་དྲིན་ཟེར་ཐབས་ཡོད་མ་རེད།